རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཆོས་དད་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། འགྲོ་འོང་རང་དབང་མེད་པའི་ཐོག་དེང་དུས་རབས་21གི་ནང་རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བྱིས་པ་ཆུང་ངུའི་དུས་ནས་རྒྱ་སྐད་རྒྱ་ཡིག་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་དྲག་ཤུགས་ལས་ལྷག་པའི་ནུས་ཤུགས་འདོན་སྤེལ་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་མ་གནང་བར་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་རྒྱ་རིགས་དང་བོད་རིགས་བསྡོམས་མི་གྲངས་400ལྷག་ཙམ་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Stop genocide! Stop genocide! Long live! Long live! Long live! Live the Dalai Lama! Live the Dalai Lama! ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་གུས་པ་གསར་འགོད་པས་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ད་ལྟ་བཀའ་འདྲི་ཞུ་ཡས་དེ་ང་རང་ཚོ་ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ལ་བཅའ་བཞུགས་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཁང་གི་ལས་བྱ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་ཞལ་འདོན་སྙན་ཞུ་གནང་མཁན་དེ་ཡིན་ཙང་། ད་དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དབུ་བརྙེས་ནས་ལོ་77འཁོར་བའི་ཉིན་མོ་འདི་སྲུང་བརྩི་གནང་གི་འདུག་ག། ད་ག་ནང་བཞིན་དེ་མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་དེ་ངོ་རྒོལ་སྐད་འབོད་བཅས་གནང་གི། ད་ང་རང་ཚོས་འདིའི་སྐོར་ལ་ད་དེའི་བརྒྱུད་རིམ་གྱི་ཁྲོད་ལ་བོད་ཀྱི་གནས་སྟངས་སྐོར་ལ་ངོ་སྤྲོད་ཕིགས་གནང་རོགས་ཞུ་ཡིན། ཡིན་ན་ཡང་ད་ད་ལྟའི་ལོ་77ཕྱིན་ཡོད་རེད་དེ། འཛམ་བུ་གླིང་གི་གནས་སྟངས་སྤྱི་ཡོངས་ཀྱི་བལྟས་པ་ཡིན་ན་ད་གང་ལྟར་འགྲོ་བ་མི་གི་ཐོབ་ཐང་དེ་ཇེ་སྡུག་འགྲོ་བ་མ་གཏོགས་དམིགས་བསལ་གྱི་ཡར་རྒྱས་ཅིག་འགྲོ་བ་ཅིག་དམིགས་བསལ་གྱི་ཕྱིན་མེད་པ་དེ་ཚང་མས་ཀྱི་མཁྱེན་གསལ་རེད། ལྷག་པར་དུ་ད་བོད་ནང་གི་གནས་སྟངས་དང་ཅིག་མཚོན་པ་ཡིན་ན། ད་ཉེ་ལམ་ད་ཅིག་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ད་ཅིག་སློབ་གྲྭ་ཁ་ཤས་ཅིག་སྒོ་བརྒྱབ་དགོས་ཡ་དང་། ད་ག་ནང་བཞིན་གྱི་ཅིག་སློབ་གྲྭ་ནང་ཡོད་མཁན་སྤུ་གུ་དེ་ཚོ་ཚང་མ་གཏན་འཇགས་སློབ་གྲྭ་ནང་ལོགས་ལ་ཕར་འགྲོ་དགོས་ཡ་གི་གནས་སྟངས། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་དངུལ་ཕྲན་བུ་ཅིག་བཏང་བ་ལ་བརྟེན་བྱས་ནས་ཁ་ཤས་ཉེས་འཛུགས་བྱས་བྱས་གར་སོང་ཆ་མེད་བཏང་ཡ། ད་ག་ནང་བཞིན་གྱི་ཉེ་ལམ་ད་ད་ལོ་གི་ལ་སྐུ་ཡི་འཁྲུངས་སྐར་དང་གོ་སྟོན་གྱི་མཉམ་དུ་སྟབས་བསྟུན་བྱས། ད་བོད་ནང་ལོགས་ལ་ད་དམ་དྲག་ཞེ་པོ་ཅིག་གནང་བྱས་ནས་དགོན་པ་ཁ་ཤས་ནང་ལོགས་ལ་ད་ཅིག་སྔོག་བཤེར་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ད་ཅིག་བཏོན་པ་ཙམ་གྱིས་གང་ལྟར་ཁོ་རང་ཚོ་ལ་རང་དབང་དང་བོད་ནང་དེའི་ནང་ནས་ལྷག་པར་དུ་ད་རང་ལོ་18ཀྱི་ད་མ་བཏབ་ཀྱི་སྤུ་གུ་ཚང་མ་དགོན་པ་ནས་ཕུད་ཡ། འདི་ག་ནང་བཞིན་གྱི་ད་ཅིག་གྲྭ་པ་གཅིག་ཕ་གི་ནས་ད་སོ་སོ་སོ་སྲོག་བློས་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་འདྲ་སོང་ཙང་ད་ང་རང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཚོགས་ཆེན་རིམ་པ་གང་གའི་ནང་ལ་ཆིབས་བསྒྱུར་གནང་ནས་བོད་དོན་གནད་དོན་ངོ་སྤྲོད་གནང་གི་ཡོད་རེད་པ། དེ་འདྲ་ཡིན་ཙང་བརྒྱུད་རིམ་འདི་ད་ལྟའི་དུས་སྐབས་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་ལ་དེ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ནང་ལ་བོད་དོན་ལ་འཛིན་པའི་སྲིད་བྱུས་རེ་དང་ལྟ་སྟངས་རེ་ག་འདྲ་འདུག་གས། རྩ་བའི་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་ཡ་དེ་རྩ་བའི་ད་ལོ་གཅིག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དེ་ཐེངས་གསུམ་ཚོགས་ཀྱི་རེད། དེའི་ནང་ནས་ད་ལོ་གཅིག་ནང་ལོགས་ལ་ཚོང་དང་འགྲོ་བ་མིའི་ཐོབ་ཐང་ལ་ནི་ད་དེ་གཅིག་ཚོགས་འདུ་ཚོགས་ཀྱི་རེད། དེ་ནས་གྲངས་ཉུང་མི་རིགས་ཀྱི་ད་ཚོགས་འདུ་ཅིག་ཚོགས་ཀྱི་རེད། ད་རྩ་བའི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་སྤྱི་ཡོངས་ལ་བསམ་བློ་བཏང་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཁོ་རང་རང་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པའི་གི་གནས་སྟངས་ཆགས་བསྡད་ས་ཡིན་པ་ཡིན་ན་ཡང་བོད་ཀྱི་ཐོག་ལ་ཅིག་ཁོ་རང་ཚོ་གི་ད་ཅིག་མཐོང་སྣང་དང་བོད་ཀྱི་ཐོག་ལ་ལྟ་ཚུལ་དེ་ད་ད་ལྟའི་གི་ད་ཅིག་ཕ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དཔེ་ད་ལྟའི་གི་ང་ཚོ་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདྲ་བོ་ཅིག་ང་ཚོ་ཚོར་གྱི་འདུག་དེའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ལབ་ན། ད་ད་ལོ་གཅིག་པོའི་ནང་ལོགས་ལ་ང་ཚོ་ད་གང་ལྟར་སྙན་ཐོའི་རིམ་པ་གསུམ་བཏོན་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ད་ལོ་གྲངས་ཉུང་མི་རིགས་ཀྱི་ཚོགས་འདུ་གི་ནང་ལོགས་ལ་གཏམ་བཤད་གནང་མཁན་གྱི་ནང་ནས་བོད་རིགས་ཅིག་སྐད་བཏང་བྱས་ནས་གཏམ་བཤད་གནང་ཐུབ་པ་བྱུང་བ་འདི་འདིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཅིག་ང་ཚོ་ལ་ད་བོད་རིགས་ཅིག་ད་གཏམ་བཤད་བྱེད་ཡ་གི་གོ་སྐབས་སྤྲད་པ་འདིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་ལ་ད་ཅིག་གང་ལྟར་ད་རྒྱབ་སྐྱོར་ཡོད་པ་འདི་ད་གཙང་མ་ཆགས་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་བཀའ་འདྲི་ཞུ་ཡས་དེ། དེ་རིང་ད་རི་ཀོན་ཆོས་འཁོར་དགོན་གྱི་སྐུ་ཚབ་དང་བྱས་ནས་དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་རིང་ཡིན་ཙང་ད་རིན་པོ་ཆེ་གི་དེ་དགོས་དོན་ག་རེ་བཏོན་གནང་གི་ཡོད་པས། ད་ངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ད་དམིགས་བསལ་གྱི་དགོས་དོན་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟའི་བོད་ཀྱི་གནས་བབ་དེ་རྒྱ་མིའི་སྟོབས་ཆེ། བོད་དེ་སྟོབས་ཆུང་ནས་དབང་ཆེན་དབང་ཡོད་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཟེར་བསྡད་ཡག་གི་ད་ནང་ལོགས་ཡོད་པའི་སྨྲ་བརྗོད་རང་དབང་དང་འགྲོ་འདུག་རང་དབང་དང་ཆོས་དད་རང་དབང་ལ་སོགས་པའི་རང་དབང་མང་པོ་ཞིག་བོད་མི་ལ་བརླག་བྱས་ནས་དཀའ་ངལ་འཕྲད་བསྡད་པའི་དུས་ཚོད་འདི་འདྲ་ཅིག་ལ། འཛམ་གླིང་འགྲོ་བ་མི་སྤྱིའི་གི་འགན་འཁུར་མཁན་ཡིན་ཟེར་གི་ད་ཨ་ནི་ཚོགས་པ་ཆེན་པོ་ཞིག་ཆགས་བསྡད་པ་རེད། མཉམ་འབྲེལ་རྒྱལ་ཚོགས་དེ། དེ་ཡིན་དུས་ཙམ་པ་ལ་མིང་དེ་ཡོད་པ་དེ་དང་ལས་ཀ་དེ་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་བོད་ནང་གི་ད་འགྲོ་བ་མི་གི་ཐོབ་ཐང་དེ་བསྐྱར་གསོ་ཡོང་ཡག་གི་དོན་དག་ལ་ཨ་ནི་རྒྱབ་སྐྱོར་གནང་དགོས་ཡོད་ན། ཕྱག་ལས་གནང་དགོས་ཡོད་ན། ད་ག་རེ་གནང་དགོས་ཡོད་ན་དེ་གནང་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ལ་བཀའ་འདྲི་ཞུས་ཏེ། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་དེ་ངོ་རྒོལ་སྐད་འབོད་གནང་གི་འདུག་ག། དེ་གནང་དགོས་ཡ་ད་དེ་དགོས་དོན་ག་རེ་བཏོན་གནང་གི་ཡོད་པས། དེ་ནང་ལས་གལ་ཆེ་ཤོས་དེ་ད་ཞུ་གཏུག་ནང་ལ་ང་ཚོ་གི་ད་ཞུ་བ་ཆེ་ཤོས་ཅིག་ལྔ་ཅིག་དེ་འདྲ་ཅིག་ད་དོན་ཚན་ལྔ་དང་འཁོད་ཡོད་རེད། དེ་ནང་ནས་ད་གལ་ཆེ་ཤོས་དེ་ད་གང་ཅི་ད་བཅའ་སྡོད་སློབ་གྲྭ་ཅིག་ད་མི་སེར་སྤེལ་ཡུལ་གྱི་ད་དེ་བཀག་དགོས་འདུག་མཚམས་འཇོག་བྱེད་དགོས་འདུག། དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ཤུགས་ཆེན་པོ་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོ་གི་ད་དངོས་གཞི་དང་ཤོས་འདི་ཆགས་ཀྱི་ཡོད་རེད། གཙོ་བོ་འདི། དེ་ནང་བཞིན་ད་ལྟ་ཆོས་དད་རང་དབང་འདི་གང་ག་ནས་གལ་ཆེ་ཤོས་བྱས། ད་ལྟ་དམིགས་བསལ་གྱི་ད་ལྟ་དཔེ་བྱས་ན་སོ་སོ་གི་རིག་གཞུང་དང་དེ་འདྲའི་གི་ད་བོད་ནང་ལ་དུས་ཆེན་ཆེན་པོ་དེ་འདྲའི་ལུ་རོལ་གྱི་དེ་འདྲའི་དུས་ཆེན་དེ་འདྲའི་ད་མཚམས་འཇོག་བྱས་པ་འདྲ་བོ་དང་འཛིན་བཟུང་བྱས་པ་དེ་འདྲའི་གཅིག་བྱས། I know today is Human Rights Day. Yeah, and there is a serious human rights problem in China, such as the Tibetan people and the Uyghurs and also many Christians in China. དེ་རིང་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། ཉིན་དེར་ངོས་རང་མཉམ་འབྲེལ་རྒྱལ་ཚོགས་གཞུང་སྒོའི་མདུན་ཡོང་སྟེ་བློ་ཕམ་གྱི་སྒོ་ནས་བརྗོད་རྒྱུར། རྒྱ་ནག་གཞུང་གི་དབང་སྒྱུར་འོག་རྒྱ་མི་དང་བོད་ཡུ་གུར། ཡེ་ཤུའི་ཆོས་ལུགས་ཉམས་ལེན་བྱེད་མཁན་ཚོར་ཆོས་དད་རང་དབང་མེད་པ། སྨྲ་བརྗོད་རང་དབང་མེད་པ། འགྲོ་འོང་རང་དབང་མེད་པ། དེ་མིན་བོད་ནང་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་ཁྲིད་དེ་བོད་ཀྱི་སྐད་ཡིག་ལ་འགན་སྲུང་མེད་པའི་གནས་སྟངས་ཛ་དྲག་པོ་ཡོད། དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་ནས་འགན་འཁུར་བཞེས་ཏེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་དང་། ཐོག་མ་དེ་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་དང་། ད་ད་རིང་ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་ཉི་མ་དེ་ལ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཇི་ནི་ཝ་ལ་རྩ་བའི་མང་ཚོགས་ཞེ་དྲག་མང་པོ་ཕེབས་གནང་ཤག། ང་རང་ཡིན་པ་ན་ད་དེ་ག་ལབ་དགོས་རེད། ད་གལ་ཆེ་ཤོས་དེ་ང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་འདི་ད་ཛ་དྲག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཛ་དྲག་ཆེན་པོ་ཆགས་པ་མ་ཚད་འདི་གནས་ཚུལ་འདི་ང་ཚོ་མི་རེ་ངོ་རེ་ཚང་མས་ཀྱི་འགན་ཅིག་འཁྱེར་བྱས་དེ་ལ་རྒྱ་ཆེ་མང་ཚོགས་མདུན་ལ་ཟེར་ན་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཅིག་ཉམས་འགྱུར་སྟོན་དགོས་ཡ་དེ་ཚང་མ་ལ་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། བྱས་ཙང་གོ་སྐབས་དེ་འདྲའི་འདྲ་བོ་ཅིག་བསྐྲུན་མཁན་དེ་ལ་ཕྱག་ལས་གནང་མཁན་བོད་རིགས་མི་མང་དང་དོན་གཅོད་གཙོས་ཚང་མས་ཀྱི་སྐུ་ལས་སྐྱོན་དགོས་རེད། དེ་ལ་ང་རང་ཚོ་མི་མང་གཙོས་ནས་ཡིན་པ་ན་དང་སོ་སོའི་དུས་ཚོད་བཏང་བྱས་དེ་སླེབས་དགོས་ཡ་དེ་ལས་འགན་ཅིག་རེད་ལ། གནད་འགག་ཅིག་ཆགས་ཀྱི་ཡོད་ཙང་གུས་པ་ཡིན་ན་ད་ད་རིང་དེ་སླེབས་བསྡད་ཡོད། ད་དེ་རིང་དེ་མཉམ་འབྲེལ་རྒྱལ་ཚོགས་ལ་དགོས་དོན་ག་རེ་བཏོན་གནང་གི་ཡོད་པས། ལགས་རེད། ད་རིང་ང་ཚོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གཙོ་བོ་དེ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་སོ་སོ་ག་བ་ས་ཆ་ག་བ་ལ་ཕྱོགས་བསྐྱོད་བྱེད་དགོས་ན་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། འདི་མཉམ་དུ་ལ་སོ་སོ་གི་སྨྲ་བརྗོད་རང་དབང་མེད་པ་དང་ཆོས་དད་རང་དབང་མེད་པའི་དེ་ལ་བརྟེན་ནས་ང་ཚོ་ཕྱི་ལོགས་ལ་བོད་མི་ཡོད་སྐྱོ་དེ་ཚོ་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཕྱོགས་བསྐྱོད་བྱེད་དུས་ད་དེ་ཚོ་ཕལ་ཆེར་ཊེན་སིཊ་དེང་སང་ཡིན་ན་ད་ཊེན་སིཊ་གནང་གི་འདུག། ད་རྒྱ་ནག་བརྒྱུད་ནས་འགྲོ་ཅིག་ཆགས་པ་ཡིན་ན་གི་དེ་ཚོ་ཐོག་ལ་གི་བོད་པ་གི་མིང་ཡོད་པ་དང་དཀའ་ངལ་འཕྲད་དང་དེ་འདྲས་ཀྱི་ཆེད་ནས་ད་བོད་པ་ལ་ག་ཚོད་ཀྱི་ད་བོད་པ་མིང་ཡོད་པ་ཙམ་གྱིས་ཁོང་ཚོ་གི་ད་འདི་ག་གི་དཀའ་ངལ་ཅིག་སྲུང་སྐྱོབ་ཅིག་བྱེད་མ་ཐུབ་ན་ད་ནི་ད་དཀའ་ལས་འདྲ་བོ་ཅིག་ད་དེ་ལ་ང་ཚོ་གི་ངོ་བོ་དེ་མ་བརླག་གི་ཆེད་དུ་ལ་དེ་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གང་ཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག། རྒྱ་ནག་གཞུང་གིས་བོད་ནང་འགྲོ་འོང་རང་དབང་ལ་དམ་དྲག་བྱས་པའི་མི་ཚད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ནས་རྒྱ་ནག་གི་མཁའ་ལམ་བརྒྱུད་ཡུལ་གྲུ་གཞན་ལ་འགྲོ་མཁན་བོད་མི་ཚོར་ལའང་བོད་མིའི་མིང་ཡོད་པ་ཙམ་གྱིས་འགོག་རྐྱེན་བཟོས་ཏེ་ཆེད་མངགས་དཀའ་ངལ་སྤྲོད་ཀྱི་འདུག་ཅེས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་གུས་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།